ཁྱེད་རྣམ་པ་བདེ་མོ། དེ་རིང་ནི་བོད་རྒྱལ་ལོ་2143བོད་ཟླ་9་པ་གི་ཚེས་26་དང་ཕྱི་ལོ་2016་ལོ་གི་སྤྱི་ཟླ་11་པའི་ཚེས་24་གཟའ་ཕུར་བུ་རེད། དེ་རིང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུ་ཡིན། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དེ་རིང་ཉི་ཧོང་གི་ནང་དུ་སྐུ་ངལ་གསོས་རྗེས། སང་ཉིན་ཉི་ཧོང་དུ་མུ་མཐུད་ནས་མི་མང་ལ་གསུང་ཆོས་གནང་རྒྱུ་གཙོས་པའི་མཛད་འཕྲིན་སྐྱོང་རྒྱུ་ཡིན་པ་རེད་འདུག། གོང་ས་མཆོག་གིས་འདས་པའི་ཉི་མ་ཁ་ཤས་ཀྱི་རིང་ལ་སོག་པོའི་ཡུལ་དུ་ཆོས་འབྲེལ་གྱི་མཛད་འཕྲིན་ལེགས་པར་བསྐྱངས་རྗེས། ཁ་སང་ཚེས་23་གི་ཉིན་ཉི་ཧོང་དུ་ཆིབས་བསྒྱུར་གྱིས། ཁ་སང་དང་དེ་རིང་ཉི་མ་གཉིས་ཀྱི་རིང་ལ་ཉི་ཧོང་དུ་སྐུ་ངལ་གསོ་བཞིན་པ་རེད་འདུག། ཡང་ཁ་སང་གོང་ས་མཆོག་གིས་རྒྱལ་སྤྱིའི་གསར་འགོད་པ་ཚོ་ལ་ཨ་རིའི་འདེམས་ཐོན་སྲིད་འཛིན་ཌོ་ནལ་ཊམ་གྱི་སྐོར་ལ་བཀའ་ལན་ཞིག་གནང་འདུག། Now, once they elected, having the responsibility. དེ་ཡང་གསར་འགོད་པ་ཚོས་ཨ་རིའི་འདེམས་ཐོན་སྲིད་འཛིན་ཌོ་ནལ་ཊམ་གྱི་གཞུང་འཛིན་ལ་དགོངས་ཚུལ་ག་འདྲ་ཡོད་མེད་བཀའ་འདྲི་ཞུ་བའི་སྐབས་སུ་གོང་ས་མཆོག་གིས། འོས་བསྡུའི་དྲིལ་བསྒྲགས་ཀྱི་སྐབས་སུ་ལན་རེར་སྐད་ཆ་བཤད་སྐབས་བཀག་རྒྱ་མེད་ཀྱང་། འདེམས་ཐོན་བྱུང་ཚར་བའི་རྗེས་སུ་འགན་འཁྲི་ཡོད་པ་ཞིག་ཡིན་པས། སྲིད་འཛིན་གྱི་ལས་གནས་ཞུགས་པ་ནས་ཕྱག་ལས་གནང་བ་ལ་འགན་འཁྲི་ཡོད་པ་ལྟར། ཁོང་གི་འགན་འཁྲི་ལྡན་པ་གི་ཕྱག་ལས་གནང་བར་ང་རང་ཡིད་ཆེས་ཡོད་ཅེས་གསུངས་འདུག། So I have no worry. གཞན་ཡང་ལོ་རྗེས་མ་ཨ་མེ་རི་ཀའི་ནང་གོང་ས་མཆོག་ཕེབས་འཆར་ཡོད་པས། དེ་དུས་མཇལ་འཕྲད་གནང་ཐུབ་པའི་རེ་བ་ཡོད་པ་ཡང་གསུངས་འདུག། ཡང་ཐེངས་འདིར་གོང་ས་མཆོག་སོག་པོའི་ཡུལ་དུ་མཛད་འཕྲིན་སྐྱོང་བའི་སྐབས་སུ། རྒྱ་ནག་གཞུང་གིས་ནམ་རྒྱུན་ལྟར་དུ་ངོ་རྒོལ་བྱས་ཡོད་ཀྱང་། སོག་པོའི་གཞུང་དང་མི་མང་གིས་རྒྱ་ནག་གི་གནོན་ཤུགས་ལ་མ་བརྟེན་པ་བཅས། གོང་ས་མཆོག་སོག་ཡུལ་དུ་གདན་འདྲེན་བྱས་པ་གི་སྙིང་སྟོབས་ལ་བསྔགས་བརྗོད་བྱས་ཡོད་པ་རེད། ཡུ་རོབ་གྲོས་ཚོགས་ཀྱི་རྒྱལ་སྤྱིའི་གྲོས་ཚོགས་བོད་དོན་འབྲེལ་མཐུད་ཚོགས་པས་བསྒྲགས་གཏམ་ཞིག་སྤེལ་ཏེ། དེའི་ནང་དུ་རང་དབང་གི་རྒྱལ་ཁབ་ཅིག་གི་ནང་ངེས་པར་དུ་ཚང་དགོས་པ་དེ་ལྟར་དུ་རྒྱ་ནག་གི་གནོན་ཤུགས་ལ་མ་བརྟེན་པར། སོག་པོའི་གཞུང་གིས་ལངས་ཕྱོགས་བརྟན་པོ་གི་ཐོག་ནས་སོག་པོའི་དད་ལྡན་མང་ཚོགས་ཀྱིས་གོང་ས་མཆོག་གི་གསུང་ཆོས་ཞུ་རྒྱུ་ལ་མཐུན་རྐྱེན་བསྒྲུབས་པར་བསྔགས་བརྗོད་དང་། ནང་པའི་ཡུལ་གྲུ་གཞན་ཚོས་ཀྱང་སོག་པོའི་གཞུང་མང་གཉིས་ཀྱི་སྙིང་སྟོབས་ལ་མིག་དཔེར་འཛིན་དགོས་པ་སོགས་བཀོད་འདུག། ཡང་ཨ་མེ་རི་ཀ་གི་གསར་ལམ་ཁག་ཏུ་གནས་ཚུལ་ཐོན་པ་ཡིན་ན། ཧྥེ་སི་བུག་གམ་ངོ་དེབ་ཀྱིས་རྒྱ་ནག་གཞུང་ལ་བསྟུན་པའི་ངོ་དེབ་ཀྱི་སྤྱོད་སྒོའི་མཉེན་ཆས་མ་ལག་གསར་བ་ཞིག་བཟོ་བཞིན་པ་རེད་འདུག། ཨ་མེ་རི་ཀ་གི་ནིའུ་ཡོག་དུས་བབ་ཀྱིས་དེ་རིང་གནས་ཚུལ་བཏོན་པ་ལྟར་ན། མིང་ཁ་གསལ་བཏོན་མེད་རྒྱུ་གི་ཧྥེ་སི་བུག་གམ་ངོ་དེབ་ལས་ཁུངས་ཀྱི་ལས་བྱེད་ཞིག་གིས་བརྗོད་ན། རྒྱ་ནག་ནང་དུ་ངོ་དེབ་སྒོ་འབྱེད་བྱེད་པ་ལ་འབད་བརྩོན་བྱེད་བཞིན་པ་ལྟར་དུ། རྒྱ་ནག་གཞུང་གི་འདོད་བློ་དང་མཐུན་པ་གི་ངང་རྒྱ་ནག་ནང་ཁུལ་དུ་བཀག་སྡོམ་བྱས་ཡོད་རྒྱུ་གི་གནས་ཚུལ་རྣམས། རྒྱ་ནག་ནང་ངོ་དེབ་ཁ་ཕྱེ་བ་ཡིན་ན་ཡང་རང་བཞིན་གྱིས་མཐོང་མི་ཐུབ་པ་བཟོ་བ་གི་ངོ་དེབ་སྒྲིག་གཞིའི་ཁྲོད་ཀྱི་མཉེན་ཆས་མ་ལག་གསར་བ་ཞིག་བཟོ་བཞིན་པ་རེད་འདུག། ཨ་མེ་རི་ཀ་གི་འདེམས་ཐོན་སྲིད་འཛིན་ཌོ་ནལ་ཊམ་གྱིས་རང་གི་འོས་འདེམས་ལས་འགུལ་སྐབས་ཀྱི་ཁས་ལེན་དམ་བཅའ་ཁག་ཅིག་ལ་འགྱུར་བ་བཏང་སྟེ། ཨ་མེ་རི་ཀ་རྒྱལ་སྤྱིའི་གནམ་གཤིས་འགྱུར་ལྡོག་གི་ཆིངས་ཡིག་ཁོངས་ནས་ཕྱིར་འཐེན་བྱ་རྒྱུ་ཡིན་མིན་ངེས་གཏན་མེད་ཅེས་བཤད་འདུག། ཡང་ཌོ་ནལ་ཊམ་གྱིས་ཟླ་བ་མང་པོ་གི་རིང་ལ་ཨ་རིའི་ནིའུ་ཡོག་དུས་བབ་ཀྱི་ཚགས་པར་དྲང་པོ་མེད་པ་དང་། ཁོང་གིས་མ་འོངས་པ་ནིའུ་ཡོག་དུས་བབ་ཚགས་པར་གྱི་གསར་འགོད་པ་ཚོར་སྐད་ཆ་བཤད་རྒྱུ་མིན་ཞེས་ཡང་ཡང་བཤད་མྱོང་ཡང་། ཉེ་ཆར་གཟའ་མིག་དམར་གྱི་ཉིན་ཌོ་ནལ་ཊམ་ཨ་རིའི་ནིའུ་ཡོག་དུས་བབ་ཚགས་པར་གྱི་ལས་ཁུངས་ལ་ཕེབས་ཏེ། ཁོང་གིས་ནིའུ་ཡོག་དུས་བབ་ཀྱི་གསར་འགོད་པ་ཚོར་གནད་དོན་ཁག་གི་སྐོར་ལ་གླེང་མོལ་བྱས་ཡོད། ཉི་མ་གཉིས་ཀྱི་རིང་ལ་ཨ་མེ་རི་ཀ་དང་རྒྱ་ནག་གི་ཚོང་དོན་འབྲེལ་ལམ་ཐད་ཀྱི་ཚོགས་འདུ་མཐོ་ཤོས་དེ་འཚོགས་པའི་རྗེས་སུ། རྒྱ་ནག་གི་ཕྱོགས་ནས་ཨ་རིའི་འདེམས་ཐོན་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་ནག་དང་མཉམ་དུ་ཚོང་དོན་འབྲེལ་ལམ་འཛུགས་ཕྱོགས་ཀྱི་ཐད་ལ་བློ་འཚབ་འཕར་མ་ཞིག་བྱུང་ཡོད་འདུག། རྒྱལ་ས་ཝ་ཤིང་ཏོན་དུ་ཨ་མེ་རི་ཀ་དང་རྒྱ་ནག་གི་ཆེས་མཐོའི་ཚོང་དོན་སྐུ་ཚབ་ཚོགས་པ་གི་ཚོགས་འདུ་ཉི་མ་གཉིས་ཀྱི་རིང་ལ་འཚོགས་པའི་རྗེས། ཀྲང་ཞང་ཁྲིན་ཡིས། ཨ་མེ་རི་ཀ་དང་རྒྱ་ནག་གཉིས་འཛམ་གླིང་ཚོང་དོན་ཚོགས་པ་གི་ཚོགས་མི་ཡིན་པས། འདེམས་ཐོན་སྲིད་འཛིན་ཌོ་ནལ་ཊམ་ལས་གནས་སུ་ཞུགས་པའི་རྗེས། འཛམ་གླིང་ཚོང་དོན་འབྲེལ་ལམ་གྱི་ནང་ཨ་མེ་རི་ཀས་བརྩི་སྲུང་བྱ་དགོས་པ་གི་སྒྲིག་གཞི་ཁག་ཤེས་རྟོགས་བྱུང་གི་རེད་ཅེས་བཤད་ཡོད་འདུག། 美国在世贸组织中的义务。 རྒྱ་ནག་གཞུང་གིས་ཐའེ་ཝན་གྱི་ཕྱི་འབྲེལ་ལམ་ཁ་ལ་བཀག་རྒྱ་བཟོ་བཞིན་འདུག་ཅེས་ཐའེ་ཝན་གྱིས་བརྗོད་འདུག། དེ་རིང་ཐའེ་ཝན་གྱི་ཕྱི་སྲིད་ལྷན་ཁང་གི་དྲ་ཚིགས་ངོས་སུ་གནས་ཚུལ་སྤེལ་ཏེ། རྒྱ་ནག་གཞུང་གིས་ཐའེ་ཝན་དང་རྒྱལ་སྤྱིའི་སྤྱི་ཚོགས་ལ་འབྲེལ་ལམ་བྱ་བའི་ཕྱི་འབྲེལ་ལམ་ཁ་བཀག་སྡོམ་བྱས་སོང་ཞེས་བཀོད་འདུག། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་འདིའི་སྐོར་ནས་ཤེས་རྟོགས་བྱུང་མེད་པ་དང་། རྒྱ་ནག་གིས་ཐའེ་ཝན་ནི་རྒྱ་ནག་གཅིག་གི་ཁོངས་ཡིན་པར་ངོས་འཛིན་ལ་འགྱུར་བ་མེད་ཅེས་ལན་བཏབ་འདུག། རྒྱུན་རིང་ལ་འགྲོ་བ་མིའི་ཐོབ་ཐང་ཐད་ཕྱག་ལས་གནང་མཁན་རྒྱ་རིགས་སྐད་གྲགས་ཅན་ཞིག་གར་སོང་ཆ་མེད་དུ་གྱུར་ཏེ་ཉི་མ་ཁ་ཤས་འགོར་འདུག། རྒྱ་ནག་ནང་དུ་རྒྱུན་རིང་པོ་ལ་འགྲོ་བ་མིའི་ཐོབ་ཐང་གནད་དོན་ཐད་གླེང་སློང་གནང་མཁན་དང་། ཡང་རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་གི་ཁྲིམས་རྩོད་པ་རྣམས་ལ་དྲག་གནོན་བྱས་པ་དེར་སྐྱོན་བརྗོད་བྱེད་མཁན་ཅང་ཐེན་ཡུང་གཟའ་ཟླ་བའི་ཉིན་ནས་གར་སོང་ཆ་མེད་དུ་གྱུར་ཡོད་པ། ཁོང་གི་བཟའ་ཟླས་དེ་རིང་གསར་ལམ་ཁག་ཏུ་གནས་ཚུལ་མཁོ་འདོན་གནང་འདུག། ལོ་རེའི་སྤྱི་ཟླ་11་གི་གཟའ་འཁོར་བཞི་པའི་གཟའ་ཕུར་བུའི་ཉིན་མོ་ནི་བཀའ་དྲིན་ལེགས་གསོལ་གྱི་ཉིན་མོ་ཡིན་ཞིང་། དེ་རིང་ཨ་རིའི་རྒྱལ་ཡོངས་ཀྱི་ནང་དུ་གུང་སེང་ཡིན་པ་རེད། ཡང་ཁ་སང་ཨ་རིའི་སྲིད་འཛིན་ཨོ་བྷ་མ་དང་ཁོང་གི་ནང་མི་ཚོས་བཀའ་དྲིན་ལེགས་གསོལ་གྱི་ཆེད་དུ་རྒྱལ་ས་ཝ་ཤིང་ཏོན་གྱི་མངའ་ཁུལ་དུ་ཡོད་རྒྱུ་གི་ཨ་མི་རི་ཀ་གི་དམག་ཞབས་ཟུར་པ་རྒན་པ་400་ལྷག་འདུས་སྡོད་བྱེད་ས་ལ་ཕེབས་ཏེ། དེ་གར་སྤྱི་ཚོགས་ཞབས་ཞུ་གི་བྱེད་སྒོ་ལ་མཉམ་ཞུགས་བྱས་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཁེ་ན་ཌ་གི་གྲོས་ཚོགས་འཐུས་མི་ཚོ་དང་མཇལ་འཕྲད་གནང་བ་དང་། ཡང་ཁོར་ཡུག་སྲུང་སྐྱོབ་ཀྱི་རྒྱལ་སྤྱིའི་ཚོགས་འདུ་ལ་མཉམ་ཞུགས་བྱས་པ་སོགས་ཀྱི་གཞུང་འབྲེལ་གྱི་ལས་དོན་བསྐྱངས་པའི་རྗེས་སུ། མདང་དགོང་ཨ་མི་རི་ཀ་གི་ནིའུ་ཡོག་གྲོང་ཁྱེར་ནང་དུ་ཕེབས་འདུག། ཁ་སང་གཟའ་ལྷག་པའི་དགོང་དྲོ་སྲིད་སྐྱོང་མཆོག་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཕེབས་ཏེ། ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པ་གི་ཆེད་དུ་དཔལ་འབྱོར་བསྡུ་རུབ་ཀྱི་དགོང་དྲོའི་གསོལ་སྟོན་ཞིག་ལ་མཉམ་ཞུགས་གནང་ཡོད་འདུག། ལྡི་ལི་གི་སྐུ་ཚབ་དོན་གཅོད་ཁང་དང་ས་གནས་འགོ་འཛིན་བརྒྱ་དཔོན་བཅས་ཀྱིས་ལྡི་ལིའི་སྲིད་གཞུང་ལ་རྨས་སྐྱོན་ཤོར་བའི་གནོད་ཐེབས་བོད་མི་སུད་ཚོང་བ་ཚོར་འཕྲལ་སེལ་གྱི་རོགས་སྐྱོར་གྱི་ལས་གཞི་སྤེལ་དགོས་པའི་འབོད་སྐུལ་དང་སྙན་ཞུ་ཞུས་པ་ལྟར་དུ། ཁ་སང་ཚེས་23གི་ཉིན་ལ་བོད་མིའི་ཁྲོམ་ས་རྨས་སྐྱོན་ཤོར་ཏེ་གནོད་པ་བྱུང་ས་གི་བོད་མི་ཁྱིམ་ཚང་138ལ་ཁྱིམ་ཚང་རེ་ལ་ཧིན་སྒོར་འབུམ་1རེ་སྟེ། ཁྱོན་བསྡོམས་ཧིན་སྒོར་འབུམ་138ཡི་རོགས་སྐྱོར་གྱི་མ་དངུལ་གནང་ཡོད་པ་རེད་འདུག། གསན་མཁན་རྣམ་པ་ཚོ། དེ་རིང་དྲ་བརྙན་གསར་འགྱུར་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚེ་རིང་སྐྱིད་ཡིན། གསར་འགྱུར་ལ་གསན་པར་བཀའ་དྲིན་ཆེ།